ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ལོ་ལྟར་སློབ་འགོ་ཚུགས་པ་དང་བོད་ཡིག་སྡེ་ཚན་གྱི་གཙོ་འཛིན་རྒན་པད་མ་ལྷུན་གྲུབ་ལགས་ཀྱི་སྟངས་འཛིན་འོག་བོད་དགེ་ཡོངས་ལྷན་འཛོམས་ཀྱི་ཞོགས་ཚོགས་སྐབས་འཛིན་གྲྭ་ཁག་གི་ལས་རིམ་ཐད་ལ་བཀའ་བསྡུར་གནང་གི་ཡོད། འདི་ལོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་85ལ་ཕེབས་པ་དང་བསྟུན། བོད་མིའི་སྒྲིག་འཛུགས་ངོས་ནས་བཀའ་དྲིན་རྗེས་དྲན་གྱི་ལོ་སྲུང་བརྩི་ཞུ་བཞིན་ཡོད། སོང་ཙང་འཛིན་རིམ་བདུན་པ་དང་བརྒྱད་པ་ཡོངས་ཀྱི་སློབ་གཉེར་བ་རྣམ་པས་༸གོང་ས་མཆོག་གི་བཀའ་སློབ་སྙིང་གི་ནོར་བུ་ལྗགས་ཀློག་གནང་གཏན་འཁེལ། སྟབས་མ་ལེགས་པ་ཞིག་ལ་འཛམ་གླིང་ཁྱོན་ལ་ཏོག་དབྱིབས་རིམས་ནད་ཁྱབ་གདལ་ཕྱིན། ང་ཚོ་གནས་ཡུལ་རྒྱ་གར་ལ་ཡང་ཏོག་དབྱིབས་རིམས་ནད་ཁྱབ་གདལ་འགྲོ་དང་འགྲོ་མུས་སོང་ཙང་སློབ་གྲྭ་ཚོགས་ཐུབ་མེད། རྒྱུ་མཚན་འདི་ལ་བརྟེན་སློབ་གཉེར་བ་ཡོངས་ཀྱིས་བརྙན་ཐུང་གི་ལམ་ནས་བཀའ་སློབ་སྙིང་གི་ནོར་བུ་ལྗགས་ཀློག་ཞུ་རྒྱུ་ཡིན། འགོ་ཁྲིད་དང་ལམ་སྟོན་གནང་མཁན་བོད་དགེ་བློ་བཟང་འཇམ་དབྱངས་ལགས་དང་ཡེ་ཤེས་སྒྲོལ་མ་ལགས་རྣམ་པ་གཉིས་ཡིན། ཐུགས་རྗེ་ཆེ་གནང་། ཁམས་བཟང་། བཀའ་སློབ་སྙིང་གི་ནོར་བུ། ཕྱི་ལོ་1981ཟླ་བ་10པའི་ཚེས་19ཉིན་༸གོང་ས་མཆོག་གིས་སྒང་ཏོག་ཏུ་སྩལ་བའི་བཀའ་སློབ། མེས་པོའི་མཛད་རྗེས་དང་བོད་མིའི་སྙིང་སྟོབས། དེང་སང་འཛམ་གླིང་འདིའི་སྒང་ལ་ནང་པ་སངས་རྒྱས་པའི་ཆོས་བོད་ལ་ཡོད་པས་འདི་ལས་ལྷག་པ་ཞིག་གཞན་དུ་མེད་པ་ང་རང་ཚོའི་མིག་གིས་མཐོང་བ་དང་ལག་པ་ཟིན་པའི་གནས་ཚུལ་འདི་རེད། བོད་རྒྱ་ཆེ་མི་མང་གིས་མེས་པོ་ནས་མེས་པོའི་རིང་ལ་ནང་པ་སངས་རྒྱས་པའི་ཆོས་ཆ་ཚང་བ་གྲ་མ་ཉམས་པ་གྲུ་མ་ཞིག་པ་ང་ཚོས་འཛིན་སྤེལ་བྱས་ཏེ་བསྡད་ཡོད་ཅིང་དེ་ནི་རྒྱ་ཆེ་མི་མང་གི་རླབས་ཆེན་གྱི་མཛད་རྗེས་ཤིག་ཡིན་པ་ལས་སྐྱོ་བོ་གཏན་ནས་མིན། གཉིས་ནས་ང་ཚོ་བོད་རྒྱ་ཆེ་མི་མང་རྣམས་བཙན་དབང་དང་མནར་གཅོད་ཀྱི་གནས་ཚུལ་འོག་ལ་སེམས་ཤུགས་ཆག་མེད་ལ། བོད་རྒྱ་ཆེ་མི་མང་གི་ལྷག་བསམ་ཡལ་མེད་ཅིང་སྙིང་སྟོབས་ཀྱང་ཞུམ་མེད། ཇི་ཙམ་ཕྱིའི་འགོག་རྐྱེན་དང་ནུས་ཤུགས་ཆེ་རུ་ཕྱིན་པ་དེ་ཙམ་གྱིས་ང་ཚོའི་བོད་རྒྱ་ཆེ་མི་མང་གི་སེམས་ཤུགས་ཀྱང་ཇེ་ཆེར་ཕྱིན་ཡོད། ཕྱི་ལོ་1984ཟླ་བ་10པའི་ཚེས་4ཉིན་ཨ་རིའི་བོད་མིའི་ཚོགས་ཁག་ཅིག་ལ་སྩལ་བའི་བཀའ་སློབ། ལུས་སེམས་ཀྱི་དབང་བསྒྱུར་དང་འཇུས་མ་ཐུབ་པའི་བོད། བོད་མིའི་ཕྱིའི་ལུས་པོ་རྒྱ་མིས་དབང་བསྒྱུར་བྱས་ཡོད་ཀྱང་བོད་མིའི་བསམ་བློ་རྒྱ་མིས་བསྒྱུར་ཐུབ་མེད་པར་བརྟེན་དུས་ད་ལྟ་ཡང་བོད་པའི་ཐོག་ལ་རྒྱ་མིའི་ངོས་ནས་དམིགས་བསལ་གྱི་དོ་སྣང་བྱེད་དགོས་པ་དང་། གང་ལྟར་ད་ལྟ་འགྲིག་པོ་མེད་པའི་ངོས་འཛིན་གསལ་པོ་མ་བྱེད་ཀ་མེད་ཆགས་ནས་བསྡད་ཡོད། ངོས་ནས་ནམ་རྒྱུན་བརྗོད་མུས་ལྟར་བོད་རྒྱ་མིས་ཟས་ཏེ་ཁྱུར་མིད་བཏང་ན་ཡང་། ད་ལྟ་འཇུ་ཐུབ་མེད། སྔ་ཕྱི་ཙམ་ལས་ཡང་ན་སྐྱུག་དགོས་པ་དང་། ཡང་ན་བཤལ་རྒྱུ་བསྡད་ཡོད་པ་ལྟ་བུ་འདུག་དེ་ལྟར་ན་ང་རང་ཚོའི་མི་ལུང་པར་ཡོད་མཁན་ཚོས་སེམས་ཤུགས་མ་ཆག་པར་གང་ཐུབ་ཀྱིས་བོད་སྤྱི་པའི་དོན་དག་ལ་སེམས་ཁུར་བླངས་ནས་སྐབས་སུ་བབས་པའི་བྱ་རྒྱུ་གང་དང་གང་ཞིག་ཡོད་པ་དེ་དག་ང་ཚོས་བསམ་བློ་བཏང་སྟེ་བྱེད་དགོས། ཐུགས་རྗེ་ཆེ་གནང་།